བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་5པའི་ཚེས་21དང་། ཕྱི་ལོ་2012ཟླ་བ་7པའི་ཚེས་9གཟའ་ཟླ་བའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པར་འོས་འདེམས་བྱུང་བ་ནས་ཐེངས་དང་པོའི་ལ་དྭགས་བོད་མིའི་གཞིས་ཆགས་ཁག་ལ་འཚམས་གཟིགས་ཁ་སང་ནས་འགོ་འཛུགས་གནང་འདུག་བཀའ་བློན་ཁྲི་པ་མཆོག་ཁ་སང་ལ་དྭགས་རྒྱལ་ས་གླེ་ནང་ཕེབས་འབྱོར་གནང་འདུག་གནམ་ཐང་དུ་ལ་དྭགས་ནང་པའི་ཚོགས་ཆུང་གི་ཚོགས་གཙོ་དང་བོད་མིའི་ས་གནས་འགོ་འཛིན། རྒྱ་གར་གྱི་ས་གནས་སྐོར་སྲུང་མི་སྣ་སོགས་དང་། དེ་བཞིན་གླེ་གནམ་ཐང་ནས་བསོད་ནམས་གླིང་བོད་མིའི་གཞིས་ཆགས་བར་གྱི་ཕེབས་ལམ་གཡས་གཡོན་དུ་ཁུལ་དེའི་གཞིས་ཆགས་མང་ཚོགས་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག་ཆུ་ཚོད་9དང་སྐར་མ་50ལ་གནམ་ཐང་ལ་འབྱོར་བ་རེད། གནམ་ཐང་ལ་ལ་དྭགས་ནང་པའི་ཆོས་ཚོགས་ཀྱི་ཚོགས་གཙོ། ལ་དྭགས་ཨ་ནེ་ཚོགས་པའི་ཚོགས་གཙོ། ཨ་ནི་དེ་ནས་ས་གནས་འགོ་འཛིན་བྱས། ཨ་ནི་ས་གནས་འཐུས་ཚོགས། ས་གནས་ཚོགས་གཞོན། བོད་པའི་གནད་ཡོད་མི་སྣ་ཁག་ཚང་མ་ཅིག་གནམ་ཐང་ལ་ཕེབས་བསུ་ཞུས། བཀའ་བློན་ཁྲི་པའི་མཛད་རིམ་གྱི་ཐོག་མར་བསོད་ནམས་གླིང་དུ་ཁུལ་དེའི་བོད་མིའི་མང་ཚོགས་ལ་བཀའ་ཤག་གི་ལྟ་གྲུབ་གསུམ་པོ་ཆིག་སྒྲིལ། གསར་གཏོད། རང་ཁ་རང་གསོ་བཅས་སོགས་ཀྱི་ཐོག་ལ་གསུང་བཤད་གནང་འདུག་ཐོག་གོ་དེ་མིན་ན་ཡང་ཟབ་སྦྱོང་སྤྲད་བྱས་ག་རེ་ལབ་ཡ་འདུག་འདི་གི་མཉམ་དུ་ཚུད་པའི་ཐོག་ནས་ཉམ་ཐག་ཚུད་ཡོང་དུས་སྐབས་ལ་ད་ག་རང་བསྡད་མེད་བྱས། འདི་ནས། Again, the Ladakh is projected in movies as where it's still pure. དེ་ནས་རྒྱལ་ས་གླེ་རུ་ཕེབས་ནས་ལ་དྭགས་ནང་པའི་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་གཞན་འཐུས་མི་རྣམས་དང་། ལ་དྭགས་གནད་ཡོད་མི་སྣ་ཁག་ཅིག་དང་མཇལ་མོལ་གནང་འདུག་ད་རིང་གལ་སྲིད་གནམ་གཤིས་རྐྱེན་པས་ལམ་ཁ་འགག་པ་དེ་འདྲ་མ་བྱུང་ན་ལ་དྭགས་བྱང་ཐང་ཁུལ་ལ་ཕེབས་རྒྱུ་རེད་འདུག་སུད་སི་ནང་བོད་མི་2000ལྷག་ཙམ་ཞིག་ནས་སྐུའི་འཁྲུངས་སྐར་ཉིན་གཉིས་པའི་མཛད་སྒོར་མཉམ་ཞུགས་ཀྱིས་སྲུང་བརྩི་གཟབ་རྒྱས་ཞུས་འདུག་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་མཛད་སྒོའི་སྐུ་མགྲོན་གཙོ་བོར་གདན་ཞུ་གནང་འདུག་དེ་ཉིན་ཡོ་རོབ་ཁུལ་གྱི་ས་གནས་གཞོན་ནུའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཞིག་ཀྱང་གོ་སྒྲིག་གནང་འདུག་ཡོ་རོབ་རྒྱལ་ཁབ་ཁག་དྲུག་གི་རུ་ཁག་32ནས་རྩེད་འགྲན་དེའི་ནང་མཉམ་ཞུགས་གནང་ཡོད་པ་རེད། བཀའ་བློན་པད་མ་ཆོས་འབྱོར་མཆོག་གིས་གཞོན་སྐྱེས་ཚོར་མི་ཡག་པོ་ཞིག་དང་འགན་ཡོད་པ་ཞིག་བྱེད་དགོས་པའི་གསུང་བཤད་གནང་འདུག་ཉིན་གུང་རྒྱབ་ནས་སུད་སི་བོད་རིགས་ཚོགས་པས་གོ་སྒྲིག་གནང་བའི་མཛད་སྒོའི་སྐབས་སུའང་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་ཐེངས་འདིའི་གཞུང་འབྲེལ་འཚམས་གཟིགས་གནང་དགོས་དོན་གཙོ་བོ་ནི་སྐུའི་འཁྲུངས་སྐར་སྲུང་བརྩིའི་སྐབས་མཉམ་ཞུགས་གནང་རྒྱུ་དང་། བཀའ་ཤག་སྐབས་14པའི་ལས་ཡུན་འགོ་བཙུགས་ནས་ཟླ་བ་10འི་རིང་བོད་དོན་ཐོག་རྒྱབ་སྐྱོར་ཆེན་པོ་ཐོབ་ཡོད་པའི་སྐོར་དང་། ཨ་རིའི་གྲོས་ཚོགས་དང་ཉི་ཧོང་། ཡོ་རོབ་གྲོས་ཚོགས་བཅས་ནས་ཀྱང་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་བཞག་ཡོད་པས་མ་ཟད། བོད་མི་1000ཁེ་ན་ཌར་གཞིས་སྤོའི་ལས་གཞི་གཏན་འབེབས་ཟིན་པ། དེ་བཞིན་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཚོགས་ཐུབ་པ་དང་། བཀའ་བློན་ཁྲི་པ་མཆོག་ཕྱི་རྒྱལ་ཁག་ལ་གཞུང་འབྲེལ་ཕེབས་སྐབས་བོད་དོན་ཐོག་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བཏོན་ཡོད་པ་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག་ཨ་ནི་སྐུ་ཕྱྭ་སྐོར་ལ་ཞུས་ཁོས་འོ་སྐུ་ཕྱྭ་ལ་ན་བསྡད་ཡོད་རེད། དེ་འདྲ་བྱས་ད་ག་དུས་ཚར་ཡོང་སོགས་ནས་ཨ་ནི་སྒུག་བསྡད་ཡོད་རེད། དེ་འདྲ་བྱེད་དགོས། ངོ་བོ་འོག་ནས་ང་བཀའ་ཤག་གི་སྐུ་ཚབ་བྱས་ནས་ལ་ཚིག་ཁ་ཤས་ཞུ་དགོས་ཀྱི་ཡོད་རེད། གཞི་རྩའི་གི་ད་གིན་བཀའ་ཤག་གི་གསུང་བཤད་མ་གནང་བྲིས་པ་རེད། རྒྱ་ལོ་གནང་བྲིས་པ་རེད། ཡིན་དུས་ཙམ་ལ། ཁོང་གི་གནད་དོན་གཙོ་བོ་འགན་འཁུར་ཡོད་པའི་བོད་པ་ཞིག་གནང་དགོས་པ་དང་། ༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་ཐོག་ནས་བཀའ་གསུང་ཅི་སྒྲུབ་ཞུ་དགོས་པ། བོད་མིའི་སྒྲིག་འཛུགས་འདི་ནི་བོད་མི་ས་ཡ་དྲུག་གི་ཁེ་ཕན་ཆེད་དུ་འོས་འདེམས་བྱས་པ་ཞིག་ཡིན་པ་ལས་མི་གཅིག་ཆེད་དུ་དེ་འདྲ་མ་རེད་ཅེས་གསུངས་འདུག་ཁོང་གིས་མུ་མཐུད་བོད་མི་ཚོས་བཀའ་བློན་ཁྲི་པ་གཞོན་སྐྱེས་ཤིག་བདམས་པ་དེ་རྒྱ་ནག་གཞུང་ལ་བོད་ཀྱི་འཐབ་རྩོད་དེ་མི་རབས་གསར་པ་རྣམས་ཀྱིས་རྒྱུན་འཛིན་བྱེད་ཀྱི་ཡོད་པའི་བརྡ་ལན་སྤྲད་པ་ཞིག་རེད་སོགས་གསུངས་འདུག་དེ་ནས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སྐོར་ལ་ཡང་ངོ་སྤྲོད་གནང་འདུག་ཡོ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། སུད་སི་སྐུ་ཚབ་དོན་གཅོད་ཆོས་སྐྱབས་པ་ཚེ་བརྟན་བསམ་གྲུབ་ལགས། སུད་སི་བོད་རིགས་ཚོགས་པའི་ཚོགས་གཙོ་དང་རི་ཀོན་དགོན་པའི་མཁན་རིན་པོ་ཆེ། སུད་སི་གྲོས་ཚོགས་འཐུས་མི་དང་ས་གནས་དཔོན་རིགས་ཚོས་ཀྱང་མཛད་སྒོའི་ཐོག་གསུང་བཤད་གནང་འདུག་དེ་ནས་ཚོགས་པ་འདྲ་མིན་ནས་རིག་གཞུང་འཁྲབ་སྟོན་ཞིག་ཀྱང་གོ་སྒྲིག་གནང་འདུག་བཀའ་བློན་པད་མ་ཆོས་འབྱོར་མཆོག་ཁ་སང་ཚེས་8ཉིན་ཨི་ཊ་ལིའི་གྲོང་ཁྱེར་མི་ལན་ནང་ཡོད་པའི་དགེ་འཕེལ་གླིང་ཆོས་ཚོགས་སུ་ཕེབས་འབྱོར་གནང་འདུག་ཁུལ་དེ་ལ་ཡང་བོད་རིགས་མང་ཚོགས་ཐུག་འཕྲད་དང་ཕྱོགས་ཕེབས་གནང་དོན་སྐོར་གྱི་གསུང་བཤད་གནང་འདུག་དེ་བཞིན་དུ་ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་ཀྱི་གྲོང་ཁྱེར་འདྲ་མིན་ནང་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་འདུག་རྒྱལ་ས་མོ་སི་ཀོ་ནང་ཨུ་རུ་སུའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་བོད་སྐྱོབ་དགེ་རྩ་ཚོགས་པ། མོ་སི་ཀོ་ནང་པའི་མཐུན་ཚོགས་བཅས་ཐུན་མོང་གི་གོ་སྒྲིག་ཐོག་ནས་སྲུང་བརྩི་གནང་འདུག་ཨུ་རུ་སུའི་སྐུ་ཚབ་དོན་གཅོད་ངག་དབང་རབ་རྒྱས་ལགས་ཀྱིས་སྐུ་མགྲོན་རྣམ་པ་དང་བོད་ཀྱི་གྲོགས་པོ་བོད་དོན་རྒྱབ་སྐྱོར་བ་རྣམས་ལ་འཚམས་འདྲི་དང་། ༸གོང་ས་མཆོག་གི་ཐུགས་ཀྱི་འཆར་སྣང་དང་སྐུ་ཚེ་ཧྲིལ་པོའི་མཛད་འགན་གཙོ་བོ་གསུམ་གྱི་སྐོར་ལ་ཡང་གསུང་བཤད་གནང་འདུག་ཁལ་མི་ཀའི་རྒྱལ་ས་ཨེ་ལིས་ཏར་དང་བུ་རི་ཡད་རྒྱལ་ས་ཨུ་ལན་བ་ཏོར། ཐུ་བ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་ཁེ་ཟིལ་བཅས་སུའང་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་གནང་འདུག་ད་རིང་ནས་ས་རཱ་བོད་ཀྱི་མཐོ་སློབ་ཁང་དུ་གཞུང་ཞབས་གསར་འདེམས་བྱ་རྒྱུའི་དམིགས་བསལ་ཟབ་སྦྱོང་འགོ་འཛུགས་གནང་འདུག་དམིགས་བསལ་ཟབ་སྦྱོང་འདི་ནི་བཀའ་ཤག་གསར་པའི་དགོངས་གཞི་ལྟར་ཟབ་སྦྱོང་ཐོན་ནས་ལས་རྗེས་སུ་གསར་བསྐོ་བྱུང་སྐབས་བོད་ཡིག་དབྱིན་ཇི་རྩིས་གསུམ་དང་གློག་ཀླད་བེད་སྤྱོད་བྱེད་སྟངས། བོད་མིའི་དགོས་འདུན་དང་འབྲེལ་ཡོད་ཆབ་སྲིད་གནས་སྟངས་བཅས་ཀྱི་ཐོག་ལ་རང་མགོ་ཐོན་པའི་ཤེས་ཚད་ཞིག་ཡོང་ཐབས་ཆེད་དུ་ཡིན་པ་རེད། ཟླ་བ་ལྔའི་གཞུང་ཞབས་གསར་འདེམས་ཀྱི་ཟབ་སྦྱོང་འདིའི་ནང་སློབ་ཕྲུག་40བདམས་ཡོད་པ་རེད། ད་རང་ས་རཱ་བོད་ཀྱི་མཐོ་སློབ་ཁང་དུ་དབུ་འབྱེད་མཛད་སྒོ་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོར་བཀའ་དྲུང་གཡུ་ཐོག་ཀརྨ་དགེ་ལེགས་ལགས་གདན་ཞུ་གནང་འདུག་རྣམ་པ་ཚོ་སློབ་གྲྭ་ཐོན། མཐོ་རིམ་སློབ་གྲྭ་ཐོན། དེ་མིན་པ་ཡིན་ནའི་འགྲིག་འདུག་པ། ད་སློབ་གྲྭའི་ནང་ལ་ཡིན་ན་ང་རང་ཚོ་ད་རྒན་ལགས་རྣམ་པ་ཚོ་ད་ཅིག་བོད་པའི་སྐོར་ད་དེ་འདྲ་བཀའ་སློབ་མང་པོ་ད་གསན་ཡོད་རེད་པ། ང་ཚོ་ཞུ་དགོས་ཀྱི་ཡོད་མ་རེད། སྐད་ཡིག་གཉིས་ཀྱི་ཤེས་ཚད་ཡིན་ན་འདྲ་འདུག་བྱས་ཙང་ཁྱེད་རང་ཚོ་ལ་གཞི་མ་དེ་ཡོད་རེད་ད། བེ་སིག་འདྲ་པོ་དེ་ཡག་པོ་ཡོད་རེད་ད། དེའི་ནང་ནས་ད་གིན་གསུངས་པ་ནང་བཞིན་འདམ་འདམ་དཀྲུག་དཀྲུག་བྱས་བྱས་ཡར་ཐོན་པ་ཡིན་ཙང་གཞི་མ་དེ་ཡག་པོ་ཡོད་མཁན་རྐྱང་རྐྱང་རེད་ཟེར། ད་དེ་ཡག་པོ་ཡོད་པ་དེ་ཏོག་ཙམ་ཕར་ག་རེ་ཟེར་དགོས་རེད། གོང་འཕེལ་བཏང་བྱས། ནུས་པ་ཆེ་རུ་བཏང་བྱས། རྣོ་ངར་ཆེ་རུ་བཏང་རེད་པ། འོ་ད་འདི་བཏང་ཡག་གི་དགོས་པ་དམིགས་ཡུལ་དེ་ཆགས་ཀྱི་ཡོད་དུས། དཔེར་ན་དང་པོ་ཆ་བཞག་པ་ཡིན་ན། ནུས་པ་གཙོ་བོ་གཅིག་ག་རེ་རེད་ཟེར་ན། ང་ཚོ་འདི་རེད་པ་ད། ཤེས་ཚད་དེ། ཤེས་ཚད་དེ་ཡ། ད་ལྟ་ག་རེ་ཡོད་པ་དེ་ཡར་སྤེལ་ཡག་དང་ལྷག་པར་དུ་ད་དམིགས་ཡུལ་དང་འབྲེལ་བའི་ཤེས་ཚད་ལྡན་པ་བཟོ་ཡག་དེ་རེད་པ། དེའི་གི་ནང་ནས་ད་བོད་མིའི་སྒྲིག་འཛུགས་དང་གཞུང་གི་ལས་ཁུངས་ཁག་གི་དེ་འདྲའི་ལས་བྱེད་བྱེད་ཡག་ཡིན་དུས། དེའི་ནང་ནས་ཐོག་མ་ལག་ཐོགས་ཡག་དང་ཐོག་མ་གལ་ཆེ་ཤོས་དེ། ལྷག་པར་དུ་ད་ང་ཚོ་དེ་ད་ཕལ་ཆེར་ལོ་25ཙམ་ད་དེ་ལས་བྱེད་བྱས་བྱས་དེ་འདྲའི་མཐོང་ཐོས་དང་ཉམས་མྱོང་བྱས་པ་ཡིན་ན། ལག་ཐོགས་ཤོས་དང་གལ་ཆེ་ཤོས་དེ་ཨ་ལས་སྐད་ཡིག་གཉིས་ཀྱི་གནས་ཚད་དེ་རེད་ཤག་སྐད་ཡིག་གཉིས། བོད་པའི་ང་རང་ཚོ་མ་སྐད་དེ་བྱས། ང་ཚོས་ད་རྒྱ་གར་དང་ཕྱི་རྒྱལ་དུ་ག་པར་ཡིན་ས་ལ་ད་འགྲོ་སྐྱོད་ཆེན་པོ་ཡོད་མཁན་གྱི་ཨིན་ཇིའི་སྐད་ཡིག་དེ་བྱས། ད་དེ་གཉིས་གཉིས་འདི་ད་ལྟ་ང་རང་ཚོ་སློབ་གྲྭ་ཐོན་ཚར་བ་དང་མཐོ་རིམ་སློབ་གྲྭ་ཐོན་ཚར་བ་དེ་གིས་འདང་གི་མི་འདུག་ལག་འཁྱེར་ཨང་ཀི་མཐོ་པོ་ཞེ་པོ་དེ་འདྲ་འཁྱེར་ཡོང་ནས་ཆ་བཞག་ཡག་ཞེ་དྲག་མི་འདུག་བྱས་ཙང་ད་འདིའི་གཞི་རིམ་ཡག་པོ་ཡོད་བསྡད་པ་དེ་ད་རིང་འདིའི་གོ་སྐབས་དེའི་འོག་ནས་སྐད་ཡིག་གཉིས་འདི་ད་གཞན་དག་མེད་ནས་ད་ཐང་ཐང་ཡག་པོ་ཅིག་བཟོ་ཡ་དེ་ད་གོ་སྐབས་ཞེ་པོ་ཅིག་རེད། ད་ད་ལྟ་ལས་བྱེད་ཕལ་ཆེར་བརྒྱ་ཆ་ད་མ་སོང་ནས་90 90ལ་ཁྱེད་རང་ཚོ་ནང་བཞིན་གོ་སྐབས་བྱུང་ཡོད་མ་རེད། ཟབ་སྦྱོང་འོས་སྦྱོང་ཐང་ག་ཐུང་ཐུང་དེ་འདྲའི་ད་ཏེས་ཏེས་དེ་འདྲ་ཡོད་རེད། ད་དེ་འདྲའི་ལས་སྣ་ཟླ་བ་5ཙམ་རིང་ག་ལ་ད་འདུག་བང་སྒྲིག་བྱས་ནས་བྱེད་ཡ་བྱེད་ཡོད་རེད་པ། དེ་གོ་སྐབས་དེ་བྱུང་མེད་དུས་ད་རེས་དེ་ཁྱེད་རང་ཚོའི་གོ་སྐབས་ཡག་པོ་ཞེ་དྲག་རེད་ལ། ད་དེ་སྐད་ཡིག་གཉིས་འདི་ཐང་ཐང་དང་ཚད་དང་ལྡན་པ་ཞིག་དགོས་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པ་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། ངས་བདུན་གཅིག་གི་ཚེས་ཞག་ལེགས་ཉེས་ཁག་གཙོ་འདོན་ཞུ་རྒྱུ་ཡིན། དེ་ཡང་བདུན་ཕྲག་འདིའི་ནང་ཚེས་ཞག་ལེགས་པ་རྣམས་ནི་ཕྱི་ཚེས་11དང་15། 16རྣམས་ཡིན་ལ། ཚེས་ཞག་ངན་པ་རྣམས་ནི་ཕྱི་ཚེས་13དང་14ཡིན་ལ། ཕྱི་ཚེས་10དང་12གཉིས་ནི་འབྲིང་ཙམ་ཡིན་ལ། གཞན་ཡང་ཞིབ་ཕྲའི་ལེགས་ཉེས་དང་བླང་དོར་གྱི་སྐོར་ཉིན་རེའི་རྩིས་འབྲས་རྒྱས་པ་རྣམས་ལ་གཟིགས་པར་ཞུ། དེ་བཞིན་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན་པས། དེ་དོན་ལྷན་རྒྱས་ནས་ཐུགས་སྣང་ཡོད་པར་ཞུ། ལྷག་པར་དུ་བདུན་ཕྲག་དེའི་ནང་བུམ་སྟོང་ཕྱོགས་ནུབ་ཏུ་འཁེལ་བཞིན་ཡོད་པས། གལ་ཆེའི་ལས་དོན་གང་དང་གང་བྱེད་རུང་ཕྱོགས་དེར་འཛེམ་རྒྱུ་གལ་གནད་ཆེ་བ་ཡིན་པས། དེ་དོན་ཐུགས་སྣང་ཡོད་པར་ཞུ་བ་དང་། གལ་སྲིད་ཕྱོགས་དེར་ལས་དོན་སོགས་དོན་གཉེར་དགོས་ཚེ། དེ་ཡི་སྒྲིབ་བཅོས་སོགས་བྱེད་ཐུབ་ན་དགེ་མཚན་ཆེ་བ་ཡོད། གཞན་ཡང་། བོད་ཚེས་22དང་སྤྱི་ཚེས་10རེས་གཟའ་མིག་དམར་ཉིན་རྒྱབ་ཆུ་ཚོད་12དང་སྐར་མ་36བར་ཚེས་ཆ་བཟང་བ་དང་། དེ་རྗེས་འབྱུང་འཕྲོད་འཕོས་ནས་ཚེས་ཆ་ཞན་དུ་འགྲོ་བཞིན་ཡོད་པས། དེ་ཉིན་ཚེས་ཆ་འབྲིང་ཙམ་ཡིན་པར་བཤད། དེ་ཉིན་ལས་དོན་བྱེད་པར་བཟང་བ་ཁག་ཅིག་ནི། སྦྱིན་གཏོང་བྱེད་པ། ནོར་ལྷར་མཆོད་པ་དང་ནོར་རྒྱུན་འདོན་པ། བུ་ལོན་སྙེག་པ། ཆུ་རགས་བཟོ་བ། ཟོར་འཕེན་པ་དང་ཁྱི་གསོ་བ་བཅས་ལ་བཟང་བོ་ཡོད་པ་དང་། དེ་ཡང་ཆུ་ཚོད་12དང་སྐར་མ་36གོང་ལས་དོན་རྣམས་བྱས་ན་བཟང་བ་དང་། ཡང་སྒོས་ལོ་རྟགས་རྟ་སྦྲུལ་གཉིས་ལ་བཟང་བོ་ཡོད། འོན་ཀྱང་བྱ་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ཅུང་ངན་པ་སྲིད་པ་དང་། ལས་དོན་སོགས་བྱེད་པ་ངན་ངོ་ཡོད་པ་ནི་རབ་ཏུ་བྱུང་བ། གསང་བའི་གྲོས་བྱེད་པ། མེ་ཏོག་ཤིང་སོགས་འཛུགས་པ་དང་། དེ་བཞིན་ཚོང་གི་གནམ་སྒོ་ཡིན་པས་ཚོང་ལས་རིགས་འགོ་འཛུགས་མ་གནང་ན་བཟང་བ་ཡོད། ཡང་བོད་ཚེས་23དང་སྤྱི་ཚེས་11རེས་གཟའ་ལྷག་པའི་ཉིན། སྨེ་བོ་གདོང་ཆར་འབེབས་ཞེས་བོད་ལ་མཚོན་ན་ངེས་པར་དུ་ཆར་པ་བབས་ཟེར་བ་དང་། བོད་ལ་དུག་སྦྲང་སླེབས་འགོ་བཙུགས་པ་དང་། དེ་བཞིན་བོད་ཚེས་24ནས་སྨལ་ཞག་15ཡང་ཟིན་བཞིན་ཡོད། གཞན། བོད་ཚེས་26དང་སྤྱི་ཚེས་14སྟེ་རེས་གཟའ་སྤེན་པའི་ཉིན་ཆུ་ཚགས་ཀྱི་ཚེས་པ་ཡིན་པས་འགྲུལ་བཞུད་བྱེད་རྒྱུར་ངན་པ་ཡིན། གལ་ཏེ་ཛ་དྲག་གི་འགྲུལ་བཞུད་མ་བྱེད་ཀ་མེད་ཡིན་ན། ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་ཐོན་དུས་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་དེ་ལྡོག་ཐུབ་ཀྱི་ཡོད། དེ་དོན་ཐུགས་སྣང་ཡོད་པ་ཞུ། གཞན་ཡང་བོད་ཚེས་27དང་སྤྱི་ཚེས་15རེས་གཟའ་ཉི་མའི་ཉིན་བསྲེག་ཚེས་འཁེལ་བཞིན་ཡོད་པས་སྨན་པས་གཏར་སྲེག་སོགས་བྱེད་རྒྱུར་འཛེམ་གལ་ཆེ་བ་ཡིན། དེ་བཞིན་བོད་ཚེས་28དང་སྤྱི་ཚེས་16རེས་གཟའ་ཟླ་བའི་ཉིན་འབྱུང་འཕྲོད་ས་ཆུ་ཡིན་པས་ཚེས་ཆ་བཟང་བ་དང་། ལས་དོན་སོགས་བྱེད་པར་བཟང་བ་རྣམས་ནི། དགའ་སྟོན་བྱེད་པ། ཆེ་སར་འདོན་པ། ཁྱིམ་གསར་འཛིན་པ། ལྷ་ཁང་རྨང་འདིང་བ་དང་རྟེན་བཞེངས་པ། རབ་གནས་བྱ་བ། མེ་ཏོག་ཤིང་འཛུགས་པ། རྒྱན་གོས་གསར་དུ་བཟོ་བའམ་གྱོན་པ་སོགས་ལ་བཟང་། ལྷག་པར་དུ་ལོ་རྟགས་ཁྱི་དང་ལུག་གཉིས་ལ་བཟང་ཤས་ཆེ་བ་ཡོད། ཐུགས་རྗེ་ཆེ་གནང་། ངས་བདུན་འདིའི་རྩིས་འབྲས་གཙོ་དོན་ཁག་སྙན་སེང་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མར་སླར་ཡང་མཇལ་ཡོང་།